ངའི་མིང་ལ་ངག་དབང་ལྷ་འཛོམས་ཟེར་གྱི་ཡོད། ང་སམ་བྷོ་ཊ་སྤུ་རོག་ལ་ཉིན་སློབ་ཀྱི་སློབ་དགེ་ཞིག་ཡིན། དེ་རིང་ངས་སློབ་ཕྲུག་ཆུང་ཆུང་ཁྱེད་རྣམས་ལ་སྒྲུང་ཐུང་ངུ་ཅིག་བཤད་ཡིན། སྒྲུང་དེ་གི་མིང་ལ་ཞིམ་ཕྲུག་གིས་ཉ་བཟུང་བ། སྒྲུང་དེའི་ནང་ལོགས་ལ་མི་སྣ་གཙོ་བོ་གཉིས་ཡོད་རེད། ཞིམ་ཕྲུག་དང་ཞིམ་ཕྲུག་གི་ཨ་མ་ལགས་གཉིས་ཁོ་རང་གཉིས་ཡོད་རེད། ད་ངས་སྒྲུང་དེ་མར་འགོ་བཙུགས་ཀྱི་ཡིན། ཉི་མ་ཞིག་ར་ཞིམ་ཕྲུག་དང་ཞིམ་ཕྲུག་ཨ་མ་ལགས་གཉིས་ཉ་ཟིན་ག་འགྲོ་ཡས་ཀྱི་འཆར་གཞི་ཅིག་བཏིང་། ད་ཁོ་རང་གཉིས་ཉ་ཟིན་ག་འགྲོ་ཡས་འཆར་གཞི་བཏིང་དུས་ཙམ་པ་ལ་ཁོ་རང་གཉིས་ཀྱི་ཉ་ཟིན་ཡས་ཀྱི་ཡོ་བྱད་ར་ཅ་ལག་ལྕགས་སྐུད་དེ་མར་ད་དཔེ་ཁུག་ནང་ལ་ད་ཁོ་རང་གཉིས་ཆུའི་ཁ་ལ་ཉ་ཟིན་ག་འགྲོ། ད་ཁོ་རང་གཉིས་འགྲོ། ཕ་གི་ལ་སླེབས་དུས་ཙམ་པ་ལ་ཁོ་རང་གཉིས་ཆུའི་ཁ་ལ་མར་བསྡད། ལྕགས་སྐུད་དེ་མར་བཏོན། ཉ་ཟིན་ཡས་ཀྱི་ད་འགོ་བཙུགས། དེ་ཉ་ཟིན་འགོ་བཙུགས་དུས་ཙམ་པ་ལ་ཁོ་རང་གཉིས་ཉ་ཟིན་འདུག་སེ་བསྡད་དུས་ཙམ་པ་ལ་ཨ་ནི་འབུ་ལྷ་མ་མ་ཎི་ཅིག་འཕུར་ནས་ཡོང་བ་མཐོང་། དེ་འདྲའི་འབུ་ལྷ་མ་མ་ཎི་འཕུར་བ་ཡོང་བ་མཐོང་དུས་ཙམ་པ་ལ་ཞིམ་ཕྲུག་གིས་ལྕགས་སྐུད་དེ་མར་བཞག་བྱས་འབུ་ལྷ་མ་མ་ཎི་གི་རྒྱབ་ལ་ཞིམ་ཕྲུག་དེ་འགྲོ། འབུ་ལྷ་མ་མ་ཎི་ཟིན་ག་འགྲོ། ཡིན་ན་ཡང་ཞིམ་ཕྲུག་དེ་འབུ་ལྷ་མ་མ་ཎི་ཟིན་ཐུབ་ཡོད་མ་རེད། ཁོ་རང་ཚུར་རང་རྐྱང་སླེབས་བྱས་ལྕགས་སྐུད་དེ་ལེན། ཉ་བཟུང་དེར། དེ་འདྲའི་ཉ་བཟུང་དུས་ཙམ་པ་ལ་ཞིམ་ཕྲུག་ཨ་མ་ལགས་དེ་གིས་ཉ་ཆེན་པོ་ཅིག་བཟུང་ཚར། ད་ཁོ་རང་ར་ལྕགས་སྐུད་དེ་ཟིན་ནས་ཉ་བཟུང་དེར། ཉ་བཟུང་དུས་ཙམ་ཡང་བསྐྱར་སྒོ་ནས་ར་སུ་སླེབས་ལབ་ན། ཕྱེ་མ་ལེབ་ཅིག་འཕུར་ཡོང་ལེར། ཕྱེ་མ་ལེབ་ཅིག་འཕུར་ནས་ཡོང་ནས་ལེར། ཕྱེ་མ་ལེབ་འཕུར་ཡོང་དུས་ཙམ་པ་ལ་ཡང་ཞིམ་ཕྲུག་གིས་ར་ལྕགས་སྐུད་དེ་མར་ས་ལ་བཞག་ཕྱེ་མ་ལེབ་དེ་གི་རྒྱབ་ལ་ཞིམ་ཕྲུག་དེ་འགྲོ། ཕྱེ་མ་ལེབ་ཟིན་ག་འགྲོ། ཡིན་ན་ཡང་ག་རེ་ཞིམ་ཕྲུག་གིས་ཕྱེ་མ་ལེབ་དེ་ཡང་ཟིན་ཐུབ་ཡོད་མ་རེད། ཁོ་རང་ཚུར་སླེབས། དེའི་སྐབས་སུ་ཨ་མ་ལགས་དེ་གིས་ཉ་ཆེན་པོ་གཉིས་པ་ཅིག་ཟིན་ཚར། ད་ཁོ་རང་ར་ཉོབ་བྱས་ཨ་མ་ལགས་ལབ། ངའི་ལྕགས་སྐུད་དེ་གིས་ཉ་གཅིག་བཟུང་ཐུབ་མི་འདུག་ད་ལབ། ཁ་ཅིག་ནི་རེད་ལབ། ཁོང་ཁྲོ་ཟ་ནས་ལབ་པ་དང་ཨ་མ་ལགས་ཀྱིས་ཨ་མས་ལབ། ཁྱོད་རང་གིས་ལྕགས་སྐུད་དེ་གིས་ཉ་ཟིན་མ་ཐུབ་པ་མ་རེད་ད་ལབ། འདི་ཚང་མ་ཁྱོད་རང་གིས་སེམས་པ་རྩེ་གཅིག་ཏུ་མ་སྒྲིམ་པའི་རྐྱེན་གྱིས་ཉ་དེ་ཟིན་ཐུབ་ཀྱི་ཡོད་མ་རེད་ལབ། ད་གལ་སྲིད་ཁྱོད་རང་ལས་ཀ་ག་འདྲའི་འདྲ་བོ་བྱེད་པ་བྱས་ན་སེམས་པ་རྩེ་གཅིག་ཏུ་སྒྲིམ་ན་ལས་ཀ་དེ་འགྲུབ་ཀྱི་རེད་ད་ལབ། ཡ་ཡ་ད་ཨ་མ་ངེད་ཀྱིས་ལྟ་ཆོག་ལབ། ཁོ་རང་གིས་ད་ཨ་མ་ལགས་གཉིས་ཉ་ད་ཉ་ཟིན་ཡས་ཀྱི་ཡང་མགོ་ནས་མར་ཆུ་འདྲ་བོ་ཁ་ལ་བསྡད་ཉ་བཟུང་དེར། ད་ཁོ་རང་ཞིམ་ཕྲུག་གི་ཨ་མ་ལགས་ཀྱིས་བསླབ་བྱ་རྒྱག་ཡོད་འདི་སེམས་པ་ནང་ལ་བཞག་བྱས་ཁོ་རང་གིས་ཉ་བཟུང་དེར། དེ་རིང་ཉ་བཟུང་བསྡད་དུས་ཙམ་པ་ལ་འབུ་ལྷ་མ་མ་ཎི་དང་ཕྱེ་མ་ལེབ་གཉིས་ཀ་འཕུར་ནས་ཡོང་། ད་ཞིམ་ཕྲུག་གིས་ར་ཨ་མ་ལགས་ཀྱི་ལབ་རྒྱུ་འདི་སེམས་པ་ནང་བཞག་ཡོད་ར། ཁོ་རང་གིས་འབུ་ལྷ་མ་མ་ཎི་དང་ཕྱེ་མ་ལེབ་འཕུར་ནས་ཡོང་ན་ཡང་ཁོ་རང་གིས་ཡ་གཅིག་ཀྱང་མ་བལྟ་བྱས་ཉ་བཟུང་དེར། དེ་འདྲའི་བཟུང་དུས་ཙམ་པ་ལ་དུས་ཚོད་ཡུན་རིང་པོ་མ་འགོར་ནས་ལམ་སང་ཁོ་རང་གིས་ཉ་ཆེན་པོ་གཅིག་ལྕགས་སྐུད་ནང་ལོགས་ལ་བཟུང་ཐུབ་པ་རེད། ད་ཁོ་རང་དགའ་ཐག་ཆོད་བྱས། ཨ་མ་ལགས་ལབ། ད་ངེད་ཀྱིས་ཉ་བཟུང་ཐུབ་སོང་ལབ། ཨ་མ་ལགས་ཁྱོད་རང་གི་ལབ་རྒྱུ་འདི་ངེད་ཀྱི་སེམས་པ་ནང་ལ་བཞག་བྱས། ངེད་ཀྱིས་ད་ལྟ་ལས་ཀ་འདི་འགྲུབ་སོང་ལབ། ཉ་ཟིན་ཐུབ་སོང་ལབ། ཨ་མ་ལགས་ཡིན་ལབ། ངས་ལབ་ས་བུ་ལབ། ངེད་ཀྱི་ལབ་རྒྱུ་འདི་ཁྱོད་རང་གི་སེམས་པ་ནང་བཞག་པ་ཡིན་ན་ལས་ཀ་འདི་འགྲུབ་ཀྱི་འདུག་ཨ་ལབ། ག་དུས་ཡིན་ནའི་ཁྱོད་རང་ལས་ཀ་བྱེད་དུས་ཙམ་པ་ལ་སེམས་པ་རྩེ་གཅིག་ཏུ་སྒྲིམ་ན་ལས་ཀ་ག་རེ་ཡིན་ནའི་དོན་དག་འགྲུབ་ཀྱི་རེད་ད་ཨ་ལབ། དེ་ནས་ཁོ་རང་གིས་ཉ་ཟིན་དགོས་ཐུབ་དུས་ཙམ་པ་ལ་ཁོ་རང་དགའ་ཐག་ཆོད་བྱས། ཨ་མ་ལགས་དང་ཁོ་རང་གཉིས་ནང་ལ་ཉ་འདི་འཁྱེར། ཁོ་རང་གི་ནང་ལ་ལོག་ཕྱིན། ཐུགས་རྗེ་ཆེ།